ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདིའི་ཕྱི་ཚེས་8ཉིན་མོ་དེ་ད་ལྟ་སྐབས་17པའི་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་མཛད་སྒོ་དེ་ཁག་གཉིས་ཆགས་པའི་རྐྱེན་གྱིས། ཉིན་མོ་དེའི་ཉིན་རྒྱབ་ཀྱི་ད་ལྟ་ཅིག་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་འདི་འགྲོ་ཐུབ་ཡོད་མ་རེད། ད་དེ་རིང་འགྲོ་ཆ་མཚོན་ན་ཉི་མ་གཉིས་ཕྱིན་ཡོད་ཙང་། དེ་རིང་ང་ཚོ་ཨ་ནི་སྐབས་17པའི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་མཆོག་ལ་ཅིག་འདས་པའི་ཉིན་གྲངས་གཉིས་ནང་ལོགས་ནས་ཅིག་དམིགས་བསལ་གནས་ཚུལ་དེ་འདྲ་ཐོན་ཡོད་མེད་དང་ནི་ཕྱོགས་གཉིས་ནས་འགྲིག་མཐུན་དེ་འདྲ་གནང་ཡོད་མེད་དེ་འདྲའི་སྒང་ལ་བཅར་འདྲི་ཞུ་ཡིན། དེ་དང་འབྲེལ་ནས་ད་ལྟ་ང་ཚོས་ད་ལྟ་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་ད་ག་ནང་བཞིན་བྱ་སྒྲོན་རིན་པོ་ཆེ་མདུན་ནས་ཅིག་དམ་བཅའ་བཞེས་མཁན་གྱི་སྤྱི་འཐུས་ཁག་ཅིག་ལ་འབྲེལ་བ་ཞུ་ཡིན་ཏེ། ཁོང་ཚོས་དེ་ཕྱག་ལས་གནང་མ་སོང་། དེ་བཞིན་ང་ཚོས་ད་ལྟ་དབུས་འོས་བསྡུ་ལྷན་ཁང་ལ་ཅིག་དེའི་སྒང་ལ་ཐག་གཅོད་ག་རེ་གནང་ཡོད་མེད་སྒང་ལ་ཅིག་བཀའ་འདྲི་ཞུ་ཡིན་ཏེ། ད་ཕྱག་ལས་གནང་མ་སོང་། ད་ད་ལྟ་ང་ཚོ་ཞག་པོ་གཉིས་རིང་ག་ལ་ཡ་ད་ཅིག་ཚོགས་དྲུང་རེད། ད་ང་དེ་ནས་སྐུ་ངོ་འོས་བསྡུ་འགན་འཛིན་རེད། ང་ཚོའི་བར་ལ་ཡ་ད་འདི་དེ་ལ་ཡ་ཐབས་ལམ་འདྲ་བོ་ག་རེ་ཡོད་མེད་ཀྱི་ཐོག་ལ་ཡ་གྲོས་བསྡུར་བྱས་པ་ཡིན། ག་ཅི་ད་ཅིག་ང་ཚོའི་གི་སྒྲིག་འཛུགས་དེ་མུ་མཐུད་ནས་ཡག་པོ་བྱས་ནས་འགྲོ་ཐུབ་པ་ད་དེ་འདྲའི་ཐོག་ལ་ཡ་གྲོས་བསྡུར་བྱས་པ་ཡིན། ཡིན་ནའི་ད་ང་ད་ལྟ་བར་བརྒལ་ཚོགས་གཙོ་རེད། བར་བརྒལ་ཚོགས་གཙོ་ཡིན་པའི་ཐོག་ནས་བཅའ་ཁྲིམས་དང་སྒྲིག་གཞི་འགལ་བའི་ཐོག་ནས་ད་གང་ཅི་ང་ཚོ་འགྲོ་རྩ་བ་ཉིད་ཐུབ་ཀྱི་མ་རེད། དེ་འདྲའི་སོང་ཙང་དེ་ང་རང་ཚོའི་ཐོག་ནས་ཀྱི་གཅིག་ད་གཅིག་ལ་གཅིག་བརྒྱུད་ཀྱི་བྱས་ནས་ཡིན་ན་རེད། དེ་བ་ལས་འབྲེལ་ལམ་བྱས་པའི་ཐོག་ནས་གང་ཅི་ང་ཚོ་བཅའ་ཁྲིམས་དོན་ཚན་47གྱི་དགོངས་དོན་ཨ་ནི་ང་ཚོ་དམ་འབུལ་ཞུ་ཐུབ་པ་ལ་ཡ་འབད་བརྩོན་བྱེད་བསྡད་ཀྱི་ཡོད། ཨ་ནི་ང་རང་གི་ད་རེ་བ་དང་ཡིད་ཆེས་ལ་ང་ཚོ་རྒྱ་ཆེ་མི་མང་གི་ཁ་སང་ངས་རྒྱ་ཆེ་མི་མང་གིས་ང་ཚོ་ཡ་སྤྱི་འཐུས་ཚོ་ཡིད་ཆེས་དང་རེ་བ་ཆེན་པོ་ཞེ་པོ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་ལམ་སྟོན་རྒྱ་ཆེ་མི་མང་གི་མངོན་འདོད་སྒྲུབ་ཡ་ལ་འདུག་སེ་བཏང་བ་རེད། དེ་འདྲའི་སོང་ཙང་ད་པོ་ཅིག་གི་ད་ལྟ་བར་སང་གནས་ཚུལ་བྱུང་ཚར་བ་དེ་བྱུང་ཚར་བ་རེད། ཡིན་ན་མཐའ་སྡོམ་དེ་ང་ཚོ་བཅའ་ཁྲིམས་གཞིར་བཟུང་འགྲོ་དགོས་དུས་ཙམ་མ་ཚང་མས་ཀྱི་འདི་ལ་ཡ་གུས་བརྩི་ཞུ་བའི་ང་རེ་བ་དང་ཡིད་ཆེས་ཆ་ཚང་ཡོད། ཟེར་དེ་འདྲའི་སོང་ཙང་ད་ལྟའི་ང་ཚོ་ཐབས་ཤེས་བྱེད་བཞིན་པ་ལ་སྐབས་ལ་ཡིན། ཨ་ནི་ཐབས་ཤེས་བྱས་ནས་ཕལ་ཆེར་སང་ཉིན་གནངས་ཉིན་དེ་བ་བྱས་ཐག་ཆོད་མི་ཡོང་བསམ་ནས་ང་དེ་འདྲ་རེ་བ་དེ་ཞུ་བསྡད་ཡོད། ད་བཅའ་ཁྲིམས་དང་མིན་པའི་གི་བཅའ་དེ་བ་ང་ཚོ་གུ་བཤངས་བྱས་ཕར་ཕྱོགས་ནས་ཡིན་ན་རེད། ཚུར་ཕྱོགས་ནས་གུ་བཤངས་བྱེད་དགོས་ཡོད་ན་ཡིན་དང་ཡིན། ཁོ་ང་ཚོ་རྩ་དོན་གྱི་ཆེད་དུ་རེད། ཅིག་མང་ཚོགས་ཀྱི་ཆེད་དུ་རེད། ང་ཚོ་ག་སོ་རེད། བོད་མི་མང་གི་བདེ་སྐྱིད་དང་རྩ་དོན་གྱི་ཆེད་དུ་ཡིན་ཙང་མ་ང་ཚོ་ཕར་ཕྱོགས་ཀྱི་ནས་གུ་བཤངས་བྱེད་ཡ་ཅིག་རེད་བསམ་གི་རེ་བ་ཡོད། ཡིད་ཆེས་ཡོད། ང་ཚོ་དེ་བ་ཅན་ད་ཅིག་གི་བཅའ་ཁྲིམས་དོན་ཚན་47གྱི་གཞིར་བཟུང་གི་དམ་འབུལ་ཕུལ་མཁན་ཚོ་ཡིན་ནའི་དེ་བཅའ་ཁྲིམས་དང་མ་འགལ་བའི་གི་གུ་བཤངས་བྱེད་དགོས་སོང་ན་ཡིན་དང་ཡིན། ང་ཚོ་ནང་ཁུལ་རེད། ང་ཚོ་ད་གུ་བཤངས་བྱེད་ཆོག་གི་རེད་བསམ་གི་འདུག་དེ་ལས་སྤྲོས་པའི་གི་བཅའ་ཁྲིམས་དང་འགལ་བའི་ཐོག་ནས་ང་ཚོ་ད་ཅིག་གུ་བཤངས་བྱེད་ཡ་སོང་རོགས་ད་ཅིག་དེ་བ་ཅིག་བྱས་ཏེ་ད་ཕལ་ཆེར་རྩ་བ་ཉིད་ཡོང་གི་མ་ག་ས་བཅའ་ཁྲིམས་ང་ཚོ་ཚང་མས་གི་གོང་དུ་བཀུར་ཡ་དང་དེ་རེད། ད་ལྟ་དེའི་སྔོན་ལ་ཡ་རྙོག་དྲ་ཡོང་ཡ་དེ་བཅའ་ཁྲིམས་དང་འགལ་བའི་ཐོག་ནས་ལས་ཀ་མ་འགྲིག་ནས་ད་ལྟ་བར་ས་རྙོག་དྲ་དེ་བྱུང་རེད་བ། བཅའ་ཁྲིམས་དང་ནང་ལ་ཡ་འགལ་བའི་མ་འགལ་བའི་གང་ཅི་བཅའ་ཁྲིམས་ལ་བསྟུན་མ་དགོས་པའི་དེ་འདྲས་ད་གང་ཅི་སོ་སོའི་ཁ་སོ་རེད། ད་རང་འདོད་སོགས་རེད། སྐབས་མཚམས་སྐབས་མཚམས་ལ་ཡ་ལས་ཀ་བྱེད་ཆོག་གི་ཡོད་ན་ང་ཚོ་ད་ལྟ་རྙོག་དྲ་དེ་ཡོང་དགོས་ཡ་ཁོ་རང་ཡོད་མ་རེད། བར་བརྒལ་ཚོགས་གཙོའི་ངོས་ནས་བར་བརྒལ་ཚོགས་གཙོའི་མདུན་ལ་ཡ་དམ་འབུལ་བྱེད་མཁན་འདི་གས་དེ་གི་མིང་གཞུང་དང་འདི་གས་དེ་བསྣམས་བྱས་ནས་ཨ་ནི་འོས་བསྡུ་ལས་ཁང་ལ་ཡ་ཕུལ་བཞག་འདི་ཁྲིམས་དང་སྒྲིག་གཞི་ག་རེའི་འོག་ནས་ཕུལ་བ་རེད། འདི་འགྲིག་གི་ཡོད་མ་རེད། དེ་འདྲ་སོང་འདིའི་ཐོག་ལ་སྐུ་ངོ་གསལ་བཤད་ག་གནང་། དེ་རེད། ང་ཚོ་ང་བར་བརྒལ་ཚོགས་གཙོ་རེད། ད་ལྟའི་སྐབས་ལ་ང་བར་བརྒལ་ཚོགས་གཙོ་རེད། ད་ལྟའི་ང་སྐད་བཤད་བསྡད་དེ་བར་བརྒལ་ཚོགས་གཙོ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ངའི་ལ་ཡ་ངའི་མདུན་ལ་ཡ་ཁྲིམས་མཐུན་གི་ཐོག་ནས་དམ་བཅའ་ཕུལ་མཁན་དེ་ག་ཚོད་བྱུང་མ་བྱུང་དེ་ཨ་ནི་འབྲེལ་ཡོད་ལ་ཡ་སྙན་སེང་ཞུ་ཡ་ད་ངའི་ལས་འགན་ཆགས་རེད། ད་སྤྱི་འཐུས་44ཆ་ཚང་གིས་ངའི་མདུན་ལ་ཡ་དམ་བཅའ་ཕུལ། ངས་ཡང་དབྱེ་བ་རོགས་ཅིག་བཅད་པ་ཡིན་ན། ད་དངོས་གནས་ཐུགས་ཁག་ཡོད་མ་རེད། ད་དེ་ང་ཁྲིམས་མཐུན་ག་ཡེ་མ་རེད་ཟེར་གྱི་རེད། ལྷག་དོན་དུ་དེ་ཡི་གེ་དེ་སའི་མཚན་རྟགས་བཀོད་དང་ངེད་ཀྱི་མིང་ཐོག་ནས་བཏང་བ་རེད་མ་གཏོགས་དེ་ཡང་ང་སྐྱེལ་ག་ཕྱིན་མེད། ཁོ་རང་ཚོ་བསམ་པར་ང་སྐྱེལ་ག་ཕྱིན་པ་རེད་ཟེར་ནས་དེ་འདྲའི་འགྲེལ་བརྗོད་རྒྱག་གི་འདུག་ང་སྐྱེལ་ག་འགྲོ་དགོས་རྒྱུ་མཚན་ཡོད་མ་རེད། ང་བར་བརྒལ་ཚོགས་གཙོ་ཆགས་རེད། ངེད་ཀྱི་ཚོགས་དྲུང་ལས་ཁུངས་ལ་ཡང་བཀའ་བཏང་ནས་ཁོ་རང་ཚོ་དེ་ཡང་སྐྱེལ་ག་རྒྱུགས་ཟེར་བྱས་ནས་ངས་ཅིག་ཞུས་ཡོད་མ་གཏོགས་ང་དངོས་སུ་འོས་བསྡུ་ལྷན་ཁང་ལ་ཡང་ཕྱིན་ནས་ངས་སྐྱེལ་ག་འགྲོ་བ་དེ་བདེན་པ་རྩ་བ་ཉིད་ནས་མ་རེད་འདུག་ཙང་དེ་ད་སྤྱི་ཚོགས་ནང་ལ་ཡང་ཁ་སོ་སྐད་ཆ་ཐོས་པ་རང་རེད། ད་སོ་སྐུ་ངོ་ལ་ད་ལྟ་དེ་འདྲ་ཞིག་གསུངས་སོང་། གུ་བཤངས་གནང་གི་ཡིན་ན་ད་གུ་བཤངས་ཕྱོགས་གཉིས་ཀའི་ངོས་ནས་གུ་བཤངས་འདི་ཡང་བཅའ་ཁྲིམས་དང་མ་འགལ་བའི་བཅའ་ཁྲིམས་མཐུན་པའི་ཐོག་ནས་ད་དེ་ལམ་ཁ་ཅིག་ཡོད་རེད། ཁ་ཅིག་ལབ་ན་ཕར་ཕྱོགས་ལབ་ན་སྐུ་པར་མདུན་ནས་དམ་བཅའ་བཞེས་མཁན་དེ་ཚོས་བར་བརྒལ་ཚོགས་གཙོ་ཡོད་ད་ལྟ་ཁྲིམས་ཞིབ་ཆོད་ནས་དམ་བཅའ་ཞུ་ཡས་དེ་དེ་སྐོར་ལ་ཁྲིམས་མཐུན་ཆགས་ཡོད་མ་རེད་གསུངས་དུས་ཙམ་པ་ཨ་ནི་ཅིག་བཅའ་ཁྲིམས་དང་མཐུན་པ་དེ་47མ་གཏོགས་འགྲོ་ས་ཡོད་མ་རེད་ཟེར། ད་གུ་བཤངས་ཅིག་གནང་ཡང་བཅའ་ཁྲིམས་དང་མཐུན་པ་ཅིག་ད་དེ་ལམ་ཁ་ཅིག་ཡོད་རེད་བས། ད་ག་ཚོད་ད་ཡོད་མེད་དེ་གཉིས་ཆ་ཆོན་ལྟ་ཡ་རེད། དེ་ངས་ཀྱི་དེ་ཡོད་རེད་ཡོད་མ་ཟེར་ལབ་ཡོད་མ། གལ་སྲིད་བཅའ་ཁྲིམས་དང་བཅའ་ཁྲིམས་དང་མ་འགལ་བའི་གི་དེ་འདྲས་ཀྱི་གུ་བཤངས་བྱེད་དགོས་ཡ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཡོད་ན་བརྒྱ་ཆ་100ཐམ་པ་ངས་གོང་དུ་ཞུས་པ་ནང་བཞིན་ཕར་ཕྱོགས་ཀྱིས་བྱེད་ཐུབ་ཡ་ཅིག་རེད། ཚུར་ཕྱོགས་ཀྱིས་གནང་དགོས་ཡ་ཅིག་རེད་མ་གཏོགས་དེ་ལ་མཁྲེགས་བཟུང་བྱེད་མཁན་ཡོད་མ་རེད། ག་ཚང་ང་ཚོ་ད་ཁ་ཐུག་འགྲོ་ཞུ་ན་ང་ཚོ་རྒྱ་མི་གི་མཉམ་དུ་གུ་བཤངས་བྱས་ནས་ད་རྩ་དོན་འཐབ་རྩོད་བྱེད་དགོས་རེད། ང་ཚོ་ནང་ཁུལ་ལ་ཡ་དེ་བྱེད་མ་ཐུབ་པ་གང་ཡོད་མ་རེད། ད་ཡིན་ན་བཅའ་ཁྲིམས་དང་འགལ་བའི་གི་ཐོག་ནས་ཅིག་གུ་བཤངས་བྱེད་ཟེར་དང་མ་མཐུན་པ་ཅིག་བྱས་ན་དེ་རྩ་བ་ཉིད་ནས་ཕལ་ཆེར་གཉིས་ཆ་གི་ཕྱོགས་ནས་འགྲིག་གི་མ་རེད་བསམ་གི་འདུག་ངས་ངོས་འཛིན་ཞུ་སྟངས་དེ་ཡིན། ང་རབ་བྱུང་ན་ང་བར་བརྒལ་ཚོགས་གཙོ་རེད་དེ། ངས་བཅའ་ཁྲིམས་དང་འགལ་བའི་ཐོག་ནས་ངས་ད་ཅིག་ང་ཅིག་དུ་བ་ཅིག་བྱས་ཟེར་ན་ངས་རྩ་བ་ཉིད་བྱེད་ཐུབ་ས་མ་རེད།